སླར་ཡང་མཇལ་ཆོག་པ་བྱེད་ཟེར་ཞུ་ཡ་ཡིན། ད་ད་ལྟ་རྡ་རམ་ས་གངས་ཅན་སྐྱིད་གཤོངས་དང་ད་དེ་ནས་ཀ་ལམ་ཟློས་གར་དེ་ཚོའི་ནང་ལོགས་ལ་ཡ་ད་ནད་པ་200་ཞིག་ད་གང་ལྟར་རྡ་རམ་ས་གཡས་གཡོན་ལ་ཡ་བོད་མི་ནད་པ་200་ཞིག་ཐོན་འདུག་ཟེར་ནས། ད་ཅིག་ཛ་དྲག་ཅིག་ཐུག་འདུག་ཟེར་ནས་ཚགས་པར་འདི་འདྲ་ཞིག་འགྲོ་བསྡད་ཀྱི་འདུག་བ། ད་ཁ་ཤས་ཀྱིས་ཟེར་ན་ཡང་ཅིག་དགའ་ལྡན་ཕོ་བྲང་ནང་ལོགས་ལ་ནད་ཡམས་དེ་འདྲ་ཐོན་བསྡད་ཡོད་རེད་ཟེར་ཡག་གི་དེ་འདྲ་ཅིག་ཡང་འགྲོ་བསྡད་འདུག་གང་ལྟར་ཀྱང་རུང་ཁ་ཡོད་ལག་ཡོད་ལ་ཀ་ལམ་ཟློས་གར་ནང་ལོགས་ལ་ཡ་ནི། ལས་ཀྱི་སྣེ་མོ་བ། ལས་བྱེད་ཟློས་གར་གྱི་ད་ནང་ལོགས་སློབ་ཕྲུག་ཡིན་ནའི་འདྲ། དགེ་རྒན་ཡིན་ནའི་འདྲ། འདི་ཚོ་ནང་ལས་ནད་པ་མང་པོ་ཅིག་ཡོད་པ་འདྲ། ད་ག་ནང་བཞིན་ང་རང་ཚོ་བཙན་བྱོལ་བོད་གཞུང་གངས་ཅན་སྐྱིད་གཤོངས་ཀྱི་ཁྱབ་ཁོངས་སུ་ཡོད་པའི་ད་ཅིག་ལས་བྱེད་རྣམ་པའི་ནང་ལོགས་ལ་ཡིན་ནའི་ལས་ད་ཅིག་ནད་པ་མང་པོ་ཅིག་ཡོད་པ་སྟོན་གྱི་འདུག་རོ། དེ་ནས་སྐུ་ངོ་སྤེན་པ་ཚེ་རིང་ལགས་ཀྱིས་ཨ་ནི་འདིའི་རྐྱེན་བྱས་ནས་ད་ཅིག་མི་མང་དེ་ཚོ་གི་འགན་འཁྱེར་ཡོད་མ་རེད་ཟེར་སོགས་པ། ཁ་རས་གྱོན་ཡོད་མ་རེད་ཟེར་སོགས་པ་རོ། ད་ག་ནང་བཞིན་རྒྱལ་བ་རིན་པོ་ཆེ་གིས་ཨ་ནི་ད་ལྟ་བར་དུ་ལ་ཡ་ཏོག་དབྱིབས་ནད་པ་འགོ་བཙུགས་ནས་བྱས་ནས་ད་ལྟ་བར་དུ་ད་ལོ་གཉིས་སུ་ཅིག་འགྲོ་རོགས་བྱེད་ཀྱི་ཡོད་རེད། འདས་པའི་བརྒྱུད་རིམ་ནང་ལོགས་ལ་ཡ་ཐད་གཏོང་དུས་དང་རྣམ་པ་ཀུན་ཏུ་གནང་གནང་བ་བསྡད་པ་རེད། བཞུགས་ཡོད་རེད། འདི་བཀག་ཡོད་རེད་བ། ད་འཛིན་སྐྱོང་གི་གནང་སྟངས་དེ་དཀོན་མཆོག་ག་འདྲས་བྱེད་ཀྱི་ཡོད་མེད་དེ་ངས་རྩ་བ་ཉིད་ནས་མགོ་ཚོས་ཀྱི་ཞིག་མི་འདུག་རོ། གལ་སྲིད། གངས་ཅན་སྐྱིད་གཤོངས་ནང་ལོགས་ལ་ཡ་ནི་ནད་པ་མང་པོ་ཅིག་ཐོན་ཡོད་ནའི་འདྲ། ཀ་ལམ་ཟློས་གར་ནང་ལོགས་ལ་ཡ་ནད་པ་མང་པོ་ཐོན་ཡོད་ནའི་འདྲ། འདི་ཚོ་རྩ་བ་ཉིད་ནས་མི་མང་དཀྱུས་མ་ལ་ཁ་རྩ་བ་ཉིད་ནས་བཀལ་ཡོད་མ་རེད་ཟེར་ཞུ་ཡ་ཡིན། འདི་འཛིན་སྐྱོང་གི་ལས་ཀྱི་སྣེ་མོ་བ་འདི་ཚོ་གིས་འགན་འཁྱེར་སྟངས་དང་། ཏོག་དབྱིབས་ནད་པ་གི་ཨ་ནི་འདི་ལ་ཡ་སྔོན་འགོག་བྱེད་སྟངས། འདི་ལ་ཡ་ལམ་སྟོན་བྱེད་སྟངས་ནོར་ནས་བྱས་པ་རེད་མ་གཏོགས་ཅིག་གིས་མི་མང་གི་རྩ་བ་ཉིད་ནས་འདི་ལ་ཡ་ཅིག་འགན་མ་འཁུར་བ་དེ་འདྲ་རྩ་བ་ཉིད་ནས་མ་རེད་ཟེར་ཞུ་ཡ་ཡིན་རོ། ད་ག་ནང་བཞིན་རེད། ད་ཡི་གེ་སྐུ་སྒེར་ཡིག་ཚང་ནང་ལོགས་ལ་ཡ་ཏོག་དབྱིབས་ནད་པ་འདི་འདྲས་ད་སླེབས་བསྡད་ཡོད་རེད་ཟེར་ནས་ད་སྤྱི་ཚོགས་ནང་ལོགས་འདི་འདྲས་འགྲོ་བསྡད་ཀྱི་འདུག་བ། གལ་སྲིད་སྐུ་སྒེར་ཡིག་ཚང་ནང་ལོགས་ལ་ཡ། ཏོག་དབྱིབས་ནད་པ་འདི་འདྲས་སླེབས་བསྡད་ཡོད་ན། འདི་འགན་འདི་ཆ་ཚང་ཨ་ནི་ད་ལྟ་ཡི་གེ་རྒྱལ་བ་རིན་པོ་ཆེ་ལ་ཡ་དངོས་སུ་མཇལ་ཁ་བཏང་བསྡད་མཁན་གྱི་མི་སྣ་དེ་ཚོར་ཡ་100%་ཡོད་ཟེར་ཞུ་ཡ་ཡིན། འདི་དང་པོ་དེ་ལ་ཡ་ང་རང་ཚོ་གི་བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ་ཡ་འགན་ཡོད་རེད། འདི་གང་ཟེར་ན་མཇལ་ཁ་དང་པོ་དེ་ཁོ་རང་ཞུས་རེད། གཉིས་པ་དེ་ལ་ཡ་RSS་གི་མོ་ཧན་བྷ་ག་ཏ་མཆོག་ལ་ཡ་ཡི་གེ་མཇལ་ཁ་བཏང་མཁན་དེ་ཚོ། གོ་སྒྲིག་གྲ་སྒྲིག་གནང་མཁན་དེ་ཚོ་ལ་ཡ་100%་ཡོད་རེད་ཟེར་ཞུ་ཡ་ཡིན། གསུམ་པ་དེ་ལ་ཆེས་མཐོ་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་རྫུན་མ། ཨ་ནི་སྤྱི་འཐུས་སྐབས་16པའི་གྲོས་ཚོགས་10པའི་ཐོག་ལ་ཡ། སྤྱི་འཐུས་མང་མོས་བཞི་ཆ་གསུམ་གྱིས་མར་ཕུད་བཞག་པའི་ཨ་ནི་དྭགས་པོ་བསོད་ནམས་ནོར་བུ་དང་ཁོང་གི་བཟའ་ཟླ་གཉིས་ལ་ཡ་100%་ཡོད་ཞུ་ཡ་ཡིན། འདི་གས་དེ་རེད། ད་མོ་ཧན་བྷ་ག་ཏ་མཆོག་ཡི་གེ་ལ་ཡ་མཇལ་བའི་སྐབས་སུ། ང་རང་ཚོ་བརྙན་ཐུང་ནང་ལ་གཟིགས་ཡ་འདུག་བ། ཁོང་དང་ཁོང་གི་ནི་རོགས་པ་མི་གཉིས་ཡོད་རེད་བ། ཁོང་ཚོ་འདི་གས་ནི་ས་ཕྱོགས་ག་ནས་ག་བ་བར་དུ་སླེབས་ཡོད་རེད། ཡི་གེ་སླེབས་པའི་བརྒྱུད་རིམ་དེ་ལ་ཡ་ཁོང་གི་མཉམ་དུ་ལ་ཡ་ཕེབས་མཁན་སུ་དང་སུ་འདུག་ཕྱག་སུ་དང་སུ་ཐུག་ཡོད་རེད། མི་སུ་དང་སུ་མཇལ་འཕྲད་བྱས་ཡོད་རེད་བ། དེ་ཚོ་ཚང་མ་གཟིགས་ཡ་རེད་བ། ད་དེ་ཚོ་གི་འགན་མ་འཁྱེར་ནས་ཡི་གེ་ལ་ཡ་ཆ་འཇོག་རེད་མ་གཏོགས་ཅིག་གི་དགའ་ལྡན་ཕོ་བྲང་ནང་ལོགས་ལ་ཡ་ནི་བཞུགས་བསྡད་མཁན་དེ་ཚོ་གི་འདས་པའི་ད་ལོ་གཉིས་ནང་ཁོངས་ལ་ཡ་ནི་དེ་ཙམ་བྱུང་མ་སོང་བ། རྙོག་དྲ། ང་རང་ཚོ་མི་མང་ཡིན་ནའི་ལས་ད་དུས་དང་རྣམ་པ་ཀུན་ཏུ་ཡི་གེ་ལ་ཡ་སྐད་རྒྱག་རྒྱག་པ་རེད་བ་ད། ཏོག་དབྱིབས་ནད་པ་འདི་སྐོར་ལ་ཡ་དེ་ཚང་མ་གི་ཨ་ནི་མི་མང་གི་བེད་སྐོར་ སྒེར་སོ་སོ་གིས་ནི་གཟབ་གཟབ་ཚང་མ་གིས་གཟབ་གཟབ་ཞེ་པོ་ཅིག་བྱེད་ཀྱི་ཡོད་རེད་བ། དེ་འགན་འཁྱེར་གྱི་ཡོད་རེད་བ། དེ་མི་ཚང་མ་སྲོག་ལ་མ་དགའ་མཁན་སུ་གཅིག་ཡོད་མ་རེད་བ་ནི། སྲོག་ལ་དགའ་བསྡད་མཁན་རྐྱང་རྐྱང་རེད་བ། སོ་སོའི་སྲོག་ལ་ད་དགའ་གི་རེད་བ་ཡ། འདི་སྲུང་སྐྱོབ་བྱེད་དགོས་རེད་བ། ཨ་ནི་སྐུ་ངོ་གིས་ད་འཛིན་སྐྱོང་གི་གནང་སྟངས་དེ་ཨ་ནི་མི་མང་གིས་འགན་འཁྱེར་མ་སོང་ཟེར་སོགས་པ་དེ་འདྲ་རྐྱང་རྐྱང་རེད་དོ། བོད་མི་ནང་ལོགས་ལ་ཡ་ནི་ཁ་རས་གྱོན་གི་མེད་ལབ་མཁན་དང་ནི་གཅིག་གི་ཁབ་རྒྱག་གི་མེད་ལབ་མཁན་དེ་འདྲ་བོད་མི་སུ་འདུག་སུ་གཅིག་ཡོད་མ་རེད་བ། འདི་ཨ་ནི་འཛིན་སྐྱོང་གིས་གཅིག་གི་ཧ་གོ་གི་མེད་ན། གང་ནས་གནང་སྟངས་ཆ་ཚང་གི་ནོར་ནས་ཨ་ནི་གཅིག་གི་ནོར་སོང་ཟེར་མི་མང་ལས་ཀྱི་ཨ་ནི་ཡར་སྟོན་དུས་ཨ་ནི་འདི་མི་མང་གི་མགོ་ལ་མར་གཡུག་བསྡད་པ་ཡིན་ན་དེ་ཏག་ཏག་ཉིད་དངོས་གནས་ཁོ་ར་ཏག་ཏག་རྩ་བ་ཉིད་ནས་བསྡད་གི་མི་འདུག་མི་མང་གིས་ཡར་ཞུ་བསྡད་ཀྱི་ཡོད་རེད་བ། མཇལ་ཁ་བཏང་ཡག་དེ་ཚོ་ཡིན་ནའི་འགྲིག་གི་མི་འདུག་རེད་བ། ད་ལྟ་ཏོག་དབྱིབས་ནད་པ་གི་དེ་གཅིག་གི་ཨོ། ན་ཚ་དེ་ཞེ་ན་ཚ་རུ་འགྲོ་གི་འདུག་སྙེ་མ་ཡིན་ནའི་ལ་སྤྱི་འཐུས་གྲོས་ཚོགས་ཡིན་ནའི་ལ་ཚོགས་ཡ་མི་འདུག་ཟེར་ནི། ཨ་ནི་སྤྱི་འཐུས་ཡི་གེ་རྒྱུན་ལས་རྣམ་པ་ཚོ་གིས་ཚོགས་ཐུབ་ཀྱི་མི་འདུག་ཟེར་ཡོང་དུས་མི་མང་སུ་གཅིག་གིས་སྐད་རྒྱག་ཡོད་མ་རེད། ད་སུ་གཅིག་གིས་མི་མང་དངོས་གནས་ཁོ་རང་ན་ཚ་དེ་ཞེ་ན་ཚ་པོ་ཡིན་པའི་གི་ད་འདི་རྐྱེན་བྱས་ནས་མི་མང་ཚང་མ་གི་འདོད་པ་ཡོད་ནས་ཨ་ནི་སྤྱི་འཐུས་གྲོས་ཚོགས་མ་ཚོགས་ནས་ལ་སུ་གཅིག་གིས་ཁེ་ཁེ་ཅིག་ལབ་མེད་པ། ད་ཡིན་ནའི་ལ་བཀའ་གང་ནས་མ་ག་འདྲ་ཞིག་གནང་གི་འདུག་ད་ད་ལྟ་ཡིན་ནའི་ལ་རེ་ཡི་གེ་ལ་ཡ་ནི་ཅིག་རྡ་རམ་ས་གི་གཡས་གཡོན་དུ་བ་ལ་ཡ་ན་ཚ་མང་པོ་ཅིག་ན་འོང་དུས་ཐོབ་རྒྱག་དགོས་རྒྱ། འདི་མི་མང་སྒང་ལ་མར་གཡུག་ཡ་ག་བ་ཡོད་རེད་དེ། འདི་འཛིན་སྐྱོང་གི་གནང་སྟངས་མ་རེད་བ་རོ། གངས་ཅན་སྐྱིད་གཤོངས་ཀྱི་ཨ་ནི་འདིའི་ནང་ལོགས་ལ་ཡ་བཏང་ཡ་ཡོད་མ་རེད་བ། སྒོ་རྒྱག་དགོས་རེད་བ། ལས་བྱེད་ཡིན་ནའི་ཨ་ནི་ཅིག་གི་ཉི་མ་རྟག་པར་ཆ་ཚང་འཛོམས་མི་དགོས་པ་ལས་ཅིག་གི་ཕྱེད་ཀ་ག་རེ་ཟེར་དགོས་རེད་ད། བདུན་ཕྲག་གཅིག་ལ་ཉི་མ་གསུམ་འགྲོ་ཡ་འདྲ་བོ་ཞིག་ལས་ཁུངས་ལ་འགྲོ་ཡ་འདྲ་བོ་ཡོད་མེད་ན་ལས་ཁུངས་གཅིག་ནང་ལོགས་ལ་མི་10་ཡོད་ན་ལྔ་མ་གཏོགས་ཡོང་མི་དགོས་ཡ་ཟེར་ཡ་སོགས་པ་ག་རེ་ཡིན་ནའི་ལ་འཛིན་སྐྱོང་གིས་བྱས་ཡ་ཡོད་རེད་བ། འཛིན་སྐྱོང་གིས་མ་བྱས་པ་དེ་རེད་མ་གཏོགས་ཅིག་གི་མི་མང་མ་བྱས་པ་མ་རེད་བ། རྒྱལ་བ་རིན་པོ་ཆེ་ལ་མཇལ་ཁ་བཏང་མཁན་དེ་ཚོ་མི་མང་མ་རེད་བ། དེ་འཛིན་སྐྱོང་བྱེད་ན་གནང་སྟངས་འཛིན་སྐྱོང་གིས་ཨ་ནི་མཇལ་ཁ་བཏང་རེད་མ་གཏོགས་ཅིག་གི་མི་མང་གིས་མཇལ་ཁ་བཏང་རོགས་ཟེར་ནས་ཡར་ཞུ་བ་རྒྱག་མཁན་སུ་གཅིག་མི་འདུག་བ། དེ་ཚོ་མི་མང་གིས་ཨ་ནི་ཁྱོད་ཚོ་ལ་མཇལ་ཁ་རག་མི་འདུག་ལབ་མཁན་དེ་འདྲ་སུ་གཅིག་མི་འདུག་བ། དངོས་གནས་ལ་ཡིན་རེད་བ། ད་སྐུ་ངོ་སྤེན་པ་ཚེ་རིང་གིས་རྟག་པར་རེ་ཞིག་ཅིག་གི་མི་མང་གི་བསམ་ཚུལ་སྤུངས་ས་བདུན་ཕྲག་རེ་རེར་བསམ་ཚུལ་སྤུངས་ས་དེ་འདྲ་ཡོད་བཟོ་གི་ཡིན་ཟེར་ད་ཁས་ལེན་ཞེ་པོ་ཅིག་བྱས་ཡོད་རེད། ད་མི་མང་ཡིན་ན་ཅིག་གདོང་དང་གདོང་བསྟུན་ནས་དྲ་རྒྱ་ནང་ལ་བཤད་ནས་འདྲ་ཡི་གེ་རྡ་རམ་ས་ས་གནས་ས་ཐོག་ལ་ཐོན་ནས་ཨ་ནི་བཤད་བསྡད་ཀྱི་ཡོད་རེད། དེ་ལས་ད་དེ་ཚོ་ཚང་མ་ཅིག་ཨ་ནི་དགྲ་དགའ་གཉེན་སྡུག་གི་ལས་ཀ་བྱེད་མཁན་རེད་མདོག་མདོག་འདྲ་བཤད་བསྡད་ཀྱི་ཡོད་རེད། སྔོན་མ་ཁོ་རང་ཅིག་གི་དོན་གཅོད་ཀྱི་རྐུབ་བཀྱག་ཅིག་ཤོར་འོང་དུས། ཨ་ནི་ཨ་རི་དོན་གཅོད་ནང་ལོགས་ལ་འཛུལ་ནས་ངོ་ལོག་རྒྱག་ཡོད་རེད། སྐད་འབོད་རྒྱག་ཡོད་རེད། དེ་ནས་ཁྲིམས་ལ་ཐུག་ཡོད་རེད། ཁྲིམས་ལ་ཐུག་ཚར་བའི་རྗེས་ལ་ཡ། ད་ལྟ་བྱས་བཞག་ཡོད་རེད་ད། ང་རང་ཚོ་བཏོན་བཞག་ཡོད་རེད་ད། མ་འོངས་པ་འཛིན་སྐྱོང་ལས་ཀ་བྱེད་མཁན་སུ་ཡིན་ནའི་ལས་མིག་དཔེ་ཅིག་བཏོན་བཞག་ཡོད་རེད་ད་ཟེར་ནས་ཁོ་རང་གིས་བཀའ་སློབ་གསུངས་ཡོད་རེད་བ། ད་ང་ཚོ་གིས་འདི་དང་འདི་ནང་བཞིན་ལག་ལེན་བསྟར་གྱི་ཡོད་རེད་བ། དེ་ནོར་སོང་ན་ནོར་སོང་། བྱེད་སྟངས་འགྲིག་མ་སོང་ཟེར་ནས་ཡར་ཞུ་གི་ཡོད་རེད། ད་ཞུ་མཁན་དེ་ཚོ་ཁ་ཤས་ཅིག་རྒྱ་མི་སོ་པ་རེད་སོགས་པ། དར་ནག་ཚོགས་པ་རེད་ཟེར་སོགས་པ། ཨ་ནི་ག་རེ་ལབ་དགོས་རེད། ད་དོལ་རྒྱལ་ཚོགས་པ་རེད་ཟེར་སོགས་པ། ཨ་ནི་བོད་གཞུང་ལ་མ་དགའ་རེད་ཟེར་སོགས་པ། ཆོལ་ཁ་བྱེ་བྲག་རེ་རེ་གཅིག་རེད་ཟེར་སོགས་པ། ཆོས་ལུགས་བྱེ་བྲག་རེ་རེ་ཟེར་སོགས་པ། དེ་འདྲ་རྐྱང་རྐྱང་བཤད་བསྡད་ཀྱི་འདུག་བ། ད་ལྟ་དེ་ལ་ཡང་བསམ་འཆར་བཏོན་བསྡད་མཁན་དེ་ཚོ་ཆ་ཚང་ཅིག་འགྲིག་གི་མི་འདུག་ཟེར་བསྡད་ཟེར་དུས་ས་གནས་ས་ཐོག་ལ་སླེབས་ནས་གོ་སྐབས་རག་ན་གདོང་དང་གདོང་བསྟུན་ནས་སྐད་ཆ་བཤད་མཁན་རྐྱང་རྐྱང་ཅིག་རེད་འདུག་བ། གོ་སྐབས་སྤྲད་ཀྱི་མི་འདུག་བ། སྔོན་མ་ནང་བཞིན་ཨ་ནི་དྲ་རྒྱ་ནང་ནས་རྐྱང་རྐྱང་པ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 ་བཤད་བསྡད་མཁན་དེ་འདྲ་རེད་མི་འདུག་བ། སྔོན་མ་སྐབས་སུ་ཨ་ནི་ཤོག་ཟེར་མདུན་ལ་ཐོན་ཤོག་ཟེར། ང་ཚོ་གདོང་དང་གདོང་ཐུག་ནས་སྐད་ཆ་བཤད་དགོས་ཟེར་འོང་དུས་སུ་གཅིག་ཡོད་མ་རེད། ལྐོག་ཟ་རུལ་སུངས་རེད་གཅིག་རེད་གཉིས་རེད་ཟེར་ནས་པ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 ་བཤད་བསྡད་སོང་ཨ། དྲ་རྒྱ་ནང་ནས་རྐྱང་རྐྱང་བཤད། ཨ་ནི་གཅིག་གི་ང་རང་ཚོ་ཨ་ནི་ཁྱབ་བསྒྲགས་དེ་འདྲ་ར་བཟོས། ལྐོག་ཟ་རུལ་སུངས་རེད་འདུག་ཟེར། ཨ་ནི་སྲིད་སྐྱོང་དང་གཅིག་གི་དོལ་རྒྱལ་ཚོགས་པ་རེད། དོལ་རྒྱལ་དང་འབྲེལ་བ་ཡོད་རེད་འདྲ་བོ་ཅིག་པོ་སི་ཊར་འདྲ་བོ་བཟོས། འདི་འདྲ་རྐྱང་རྐྱང་བྱས་ནས་བསྡད་སོང་ཨ། ད་སྐུ་ངོ་སྤེན་པ་ཚེ་རིང་གིས་སྔོན་མ་ཁོ་རང་གི་རྒྱབ་སྐྱོར་བྱེད་མཁན་དེ་ཚོ་གིས་ག་འདྲ་བྱས་ཡོད་མེད་དེ་དྲན་པ་བརྗེད་འགྲོ་གི་ཡོད་ས་རེད། ད་ལྟ་དེ་ལ་ཡང་ནི་དངོས་གནས་ཁོ་རང་ཁ་ཡོད་ལག་ཡོད་ཀྱི་སྤྱོད་འཇུག་བྱས་འོང་དུས་འདི་ཚོ་ཅིག་གི་ཧ་ལམ་མ་སོང་ནས་དགྲ་དགའ་གཉེན་སྡུག་གི་ལས་ཀ་བྱེད་ཀྱི་འདུག་མདོག་མདོག་ཅིག་འཛིན་སྐྱོང་གི་ལས་ཀ་བྱེད་སྟངས་དེ་ལ་ཡང་ནི་ག་རེ་ཟེར་དགོས་རེད། དགག་པ་ཟུག་དོགས་པ་ཟུག་དོགས་པ་རྒྱག་གི་འདུག་འགྲོ་ཅིག་རེད་བ། ད་ལམ་ལྷོང་རྒྱུན་བཅུག་གི་མི་འདུག་མདོག་མདོག་འདྲ་བཤད་འདུག་འགྲོ་གི་འདུག་བ། སོ་སོ་དེ་དུས་དང་རྣམ་པ་ཀུན་ཏུ་ཉི་མ་གཅིག་ཨ་ནི་བཀྲ་ཤིས་པ་གི་སྐད་ཆ་བཤད་ཡོད་ཡོད་མ་རེད། རྒྱལ་རབས་དང་ཆོས་འབྱུང་ནང་ནས་མེད་པ་དང་། ཨ་ནི་ཁ་རྒྱུན་ལ་མེད་པ་དང་། དེ་འདྲ་རྐྱང་རྐྱང་ཅིག་ཨ་ནི་མ་འོངས་བོད་ཀྱི་སོན་རྩ་དེ་ཚོ་ལ་ཡ་སེམས་ཤུགས་བཅག་ཆོག་ཡ། ཨ་ནི་ཆོས་དང་རིག་གཞུང་སྲུང་འཛིན་གནང་མཁན་དེ་ཚོ་གི་དགེ་སློང་ཡང་དག་པ་དེ་ཚོ་ལ་ཡ་ཨ་ནི་ཅིག་མི་ཚེ་སྐྱེལ་ཡ་ལ་ཡ་ཕན་ཐོགས་ཀྱི་མི་འདུག་ཨ་ཟེར་སོགས་པ་དེ་འདྲ་རྐྱང་རྐྱང་ཅིག་བཤད་ནས་འགྲོ་བསྡད་སོང་བ། ད་ད་ལྟ་ཡི་གེ་ལ་ཡང་འཛིན་སྐྱོང་གི་ཨ་ནི་འཇོན་ཐང་མ་གནང་སྟངས་དེ་མ་འགྲིག་འོང་དུས་དེ་མི་མང་སྒང་ལ་མར་གཡོལ་ཡ་དེ་100%ཚབས་ཆེན་ཞེ་པོ་ཅིག་རེད། འདི་འདྲ་ཞུ་འདོད་བྱུང་ཟེར་བ། ད་ག་ནང་བཞིན་རེད། གལ་སྲིད་ཡི་གེ་དགའ་ལྡན་ཕོ་བྲང་ནང་ལོགས་ལ་ཡ་ཨ་ནི་འདི་འདྲའི་ཏོག་དབྱིབས་ནད་པ་གི་འདི་འདྲ་བྱུང་སོང་ན། ཡོད་ན་ད་ལྟ་གནད་འགག་གནས་ཚུལ་འདི་འདྲ་ཡོད་ན་འདི་100%ཁ་སང་ཡི་གེ་མཇལ་ཁ་ཞུ་གར་འགྲོ་མཁན་གྱི་མི་གསུམ་དང་དེ་ལ་ཡ་ཨ་ནི་ཆོག་མཆན་སྤྲད་སྡོད་མཁན་གོ་སྒྲིག་བྱེད་སྡོད་མཁན་འདི་ཚོ་ཚང་མ་གི་འགན་འཁུར་དགོས་ཡོད། འོ་འདི་འདྲ་ཞུ་འདོད་བྱུང་སོང་ད། ལགས་སོ།